རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150་བོད་ཟླ་3་པའི་ཚེས་21་དང་སྤྱི་ཟླ་5་པའི་ཚེས་11་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་ནས་རྒྱ་ནག་ནང་བོད་མི་ཚོའི་རིགས་རྫས་བསྡུ་ལེན་བྱ་བཞིན་པར་ཐུགས་འཚབ་ཡོད་སྐོར་གསུངས་ཡོད་པའི་སྐོར་གསན་རོགས་གནང་། ཟླ་འདིའི་ཚེས་9་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པའི་ཕྱི་ལོ་2023་ལོའི་ལོ་འཁོར་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐབས། བོད་ནང་རྒྱ་གཞུང་གིས་གཞི་རྒྱ་ཆེ་བའི་སྒོ་ནས་ལོ་ན་5་ར་སོན་པའི་བྱིས་པ་ཚུད་པའི་བོད་མི་ས་ཡ་1་དང་200,000་ལྷག་གི་རིགས་རྫས་དཔེ་མཚོན་བསྡུ་ལེན་བྱས་ཡོད་པར་ཐུགས་འཚབ་དང་སྦྲགས་གཏམ་བཤད་ཁག་ཅིག་གསུངས་གནང་འདུག་ཁོང་ནས་བོད་ནང་རྒྱ་ནག་གཞུང་གིས་རྒྱ་ཆེ་བའི་སྒོ་ནས་བོད་མིའི་རིགས་རྫས་བསྡུ་ལེན་བྱས་པ་དེ་ནི་བོད་མི་ཚོར་དམ་དྲག་དང་གསང་ཉུལ་བྱེད་སྟངས་ཀྱི་རྣམ་པ་འཕར་མ་ཞིག་ཡིན་པས་ང་ཚོས་སེམས་འཚབ་ཡོད་ཅེས་དང་། དེ་བཞིན་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ལྷན་ཁང་Human Rights Watch་ཚོགས་པ་ནས་ཀྱང་དེ་སྔ་བོད་ནང་རྒྱ་གཞུང་གིས་འཆར་གཞི་དང་ལྡན་པའི་ངང་ཕྱི་ལོ་2022་ཟླ་བ་9་པའི་ནང་སྔོན་འགྲོའི་སློབ་གྲྭའི་བྱིས་པ་ཚུད་པའི་ས་གནས་བོད་མི་རྣམས་ཀྱི་ཁྲག་གི་རིགས་རྫས་དཔེ་མཚོན་བསྡུ་ལེན་བྱས་ཡོད་པའི་སྐོར་སྙན་ཐོ་བཏོན་ཡོད་པ་མ་ཟད། རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་དུ་རིགས་རྫས་དཔེ་མཚོན་བསྡུ་ལེན་གྱི་ལས་གཞི་རྒྱ་ཆེ་ཞིག་ལག་བསྟར་བྱས་ཡོད་པ་བཀོད་ཟིན་ཡོད་པ་རེད་འདུག་ཡང་རྒྱ་ནག་གི་ས་གནས་གཞུང་ཁག་གི་ལས་བྱེད་མང་པོར་གླ་ཕོགས་དུས་ཐོག་ཏུ་རག་གི་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པའི་སྐོར་གསན་རོགས་གནང་། གསར་འགྱུར་བརྒྱུད་ལམ་ཨལ་ཇ་ཟི་ར་སོགས་པ་ཁག་ཅིག་ལ་གཞིགས་ན། རྒྱ་ནག་གི་ས་གནས་གཞུང་གི་ལས་བྱེད་མང་པོར་རང་གི་ཟླ་རེའི་གསོལ་ཕོགས་དུས་ཐོག་ཏུ་སྤྲོད་ཀྱི་མེད་པའི་དཀའ་ངལ་ལ་གདོང་ལེན་བྱ་བཞིན་པའི་སྐོར་བཀོད་གནང་འདུག་སྙན་ཐོ་ཁག་ལ་གཞིགས་ན། འདས་པའི་ལོ་ཤས་ཀྱི་ནང་རྒྱ་ནག་གི་ཞིང་ཆེན་31་ནས་22་ལ་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཕོག་ཡོད་པ་དེ་ནི། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་ནད་ཀྱི་རྐྱེན་པས་མིའི་སྲོག་དང་དཔལ་འབྱོར་ལས་རིགས་ལ་སོགས་པར་དོ་ཕོག་ཚད་ལས་བརྒལ་བ་ཕོག་པའི་རྐྱེན་གྱིས་ཡིན་པ་རེད་འདུག་ལྷག་པར་དུ་རྒྱ་ནག་ནང་ས་གནས་གཞུང་མང་པོ་ཞིག་ས་ཚོང་གི་ཡོང་འབབ་ནས་ལས་བྱེད་རྣམས་ཀྱི་གསོལ་ཕོགས་སྤྲོད་ཀྱི་ཡོད་པ་དང་། རྒྱ་ནག་གཞུང་ནས་ཏོག་ནད་གཙང་བཟོའི་ལས་གཞི་རྒྱུན་རིང་པོར་གཉེར་བར་ས་ཆ་རྣམས་ཀྱི་རིན་གོང་མར་ཟགས་པ་ལ་སོགས་པའི་དཀའ་ངལ་འཕྲད་ཡོད་པ་རེད་འདུག་འདི་ལོའི་ཟླ་བ་4་པའི་ནང་རྒྱ་ནག་གི་ལྷོ་ནུབ་ཞིང་ཆེན་གུའེ་ཙུའུ་ནས་དབུས་གཞུང་ལ་ཛ་དྲག་གི་དཔལ་འབྱོར་རོགས་སྐྱོར་དགོས་པའི་རེ་སྐུལ་ཡང་ཞུས་ཡོད་པ་སོགས་ས་ཁུལ་མང་པོའི་ནང་དཀའ་ངལ་མུ་མཐུད་དེ་འཕྲད་བཞིན་པ་རེད་འདུག་ཡང་བོད་པའི་གཏམ་བརྗོད་པཱ་ལགས་ཞེས་པ་དེ་ད་ཆ་ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་གྱི་གཏམ་བརྗོད་ཁང་ཁག་11་ཙམ་གྱི་ནང་གཟིགས་འབུལ་ཞུ་བཞིན་ཡོད་པའི་སྐོར་གསན་རོགས་གནང་། ཨ་བྷི་ཤེག་མུ་ཇུམ་དར་ལགས་ནས་བྲིས་གནང་པ་དང་། ལྷག་པ་ཚེ་རིང་ལགས་དང་ཧེ་རི་ཧྥུ་མན་ལགས་རྣམ་གཉིས་ནས་འཁྲབ་ཁྲིད་གནང་བའི་བོད་པའི་གཏམ་བརྗོད་པཱ་ལགས་ཞེས་པ་དེ་རྒྱ་གར་གྱི་ས་ཁུལ་མང་པོའི་གཏམ་བརྗོད་ཁང་དང་བོད་མིའི་གཞིས་སྒར་ཁག་གི་ནང་གཟིགས་འབུལ་གྲུབ་མཚམས་སུ། འཇར་མ་ནིར་རྟེན་གཞི་བྱས་པའི་Tibet Initiative Deutschland་གྱི་འགན་འཁུར་འོག་ད་ཆ་ཡུ་རོབ་ཀྱི་རྒྱལ་ཁབ་འདྲ་མིན་གྱི་གཏམ་བརྗོད་ཁང་ཁག་11་ཙམ་གྱི་ནང་གཟིགས་འབུལ་ཞུ་བཞིན་པ་རེད་འདུག་དེ་ནི་བོད་ནང་གི་བཙུན་མ་ཞིག་ནས་རྒྱ་ནག་གི་གདུག་རྩུབ་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་མཚན་ལྡན་གྱི་གཏམ་བརྗོད་ཞིག་ཡིན་པ་རེད་འདུག་གཟིགས་འབུལ་གྱི་སྐབས་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་མགོ་ལོག་འཇིགས་མེད་ལགས་ནས་ཀྱང་མཉམ་ཞུགས་གནང་གི་ཡོད་པ་དང་། གཟིགས་མོ་རྫོགས་མཚམས་སུ་ཁོང་ནས་མི་མང་དང་ལྷན་བོད་ནང་གི་དངོས་ཡོད་གནས་ལུགས་རྣམས་གསལ་བཤད་ཀྱིས་དྲི་བ་དྲིས་ལན་གནང་བཞིན་པ་རེད་འདུག་དེ་དང་ཕྱོགས་མཚུངས་ད་ལྟའི་གཏམ་བརྗོད་དེ་བཞིན་འཇར་མ་ནིའི་ནང་དུ་གཟིགས་འབུལ་ཞུ་བཞིན་པའི་སྐབས་དེར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཡང་འཚམས་གཟིགས་ལ་སླེབས་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ནས་དེ་བས་ཀྱང་དོ་སྣང་ཆེན་པོ་ཞིག་གནང་གི་ཡོད་སྐོར་སྤྱི་ཚོགས་དྲ་རྒྱའི་སྟེང་མཇལ་རྒྱུ་ཡོད་པ་རེད། ཡང་གཤམ་ལ་འཛམ་གླིང་དང་བོད་ལ་སོགས་པའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཉིན་ཤས་གོང་བོད་ཀྱི་རྒྱལ་ས་ལྷ་སར་སྐུ་གཤེགས་པའི་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་སྤེན་པ་ཚེ་བརྟན་ལགས་ཀྱི་སྐུ་ཕུང་རུས་ཐལ་མཚོ་སྔོན་ཟི་ལིང་གྲོང་ཁྱེར་དུ་འབྱོར་ཡོད་པའི་སྐོར། བོད་ནང་གི་བོད་མི་དངོས་སུ་མིང་བརྗོད་འདོད་མེད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཁོང་གི་རུས་ཐལ་ཁ་སང་ཕྱི་ཚེས་10་ཉིན་གྱི་དགོང་དྲོ་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་གནམ་གྲུའི་འབབ་ཚུགས་སུ་འབྱོར་ཡོད་པ་དང་། དུས་རྒྱུན་ཟི་ལིང་གྲོང་ཁྱེར་དུ་གཏན་སྡོད་བོད་མི་དང་གྲོགས་སྤུན་མཆེད་སོགས་མི་གྲངས་བརྒྱ་ཕྲག་བརྒལ་བས་རུས་ཐལ་བསུ་བར་ཕེབས་པ་དང་། ཁ་བཏགས་སྒྲོན་འབུལ་སོགས་བྱས་ཡོད་པ་རེད་འདུག་མི་མང་པོས་མྱ་ངན་དང་གདུང་སེམས་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་དེང་སྐབས་བོད་ཁུལ་དུ་ཆེས་སྙན་གྲགས་ཆེ་བའི་གླུ་བ་དང་གླུ་མ་མང་པོ་ཞིག་སླེབས་ཡོད་པ་རེད་འདུག་རུས་ཐལ་ཁྱིམ་ལ་གདན་འདྲེན་ཞུ་སྐབས་མོ་ཊ་ཧ་ཅང་མང་པོ་རུ་བསྒྲིགས་ནས་ཕེབས་སྐྱེལ་བྱས་ཡོད་པ་དང་། ཉིན་འདི་གར་ཁོང་གི་འདས་མཆོད་གྲུབ་ཡོད་པ་རེད་འདུག་དེ་ཙམ་མ་ཟད། དེ་སྔ་ཁོང་ལྷ་སར་སྐུ་ཕུང་མེར་སྲེག་གནང་སྐབས་སུའང་བོད་མི་སྒྱུ་རྩལ་བ་མང་པོས་བསྔོ་བ་སྨོན་ལམ་གྱི་ཆེད་དུ་བཅར་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཨ་རིའི་སྐྱབས་བཅོལ་གྱི་ཁྲིམས་གཞི་ཨང་42་ཞེས་པ་དེ་དེ་རིང་ནས་མཇུག་སྒྲིལ་གྱི་ཡོད་པ་དང་། ཨ་རིའི་ལྷོ་ཕྱོགས་སུ་ཆགས་པའི་རྒྱལ་ཁབ་མེག་སི་ཀོ་བརྒྱུད་དེ་ཨ་མི་རི་ཀའི་ཕྱོགས་སུ་སྐྱབས་བཅོལ་དུ་ཡོང་མཁན་གྱི་མི་མང་པོས་ས་མཚམས་ཁག་གི་ནང་གྱར་ཏེ་ལུས་ཡོད་པ་རེད་འདུག་དེ་རིང་ནས་སྐྱབས་བཅོལ་གྱི་བརྒྱུད་རིམ་དེ་ཁག་ཏུ་འགྲོ་གི་ཡོད་པ་དང་། ཨ་རིའི་ཕྱོགས་སུ་རྒྱལ་ཁབ་གཞན་ཞིག་བརྒྱུད་དེ་སྐྱབས་བཅོལ་ལ་ཡོང་མཁན་ཚོས་ཐོག་མ་རྒྱལ་ཁབ་དེའི་ནང་སྐྱབས་བཅོལ་ཞུ་དགོས་པ་ལས་གཞན་ཐབས་ལམ་མེད་པ་བཟོས་ཡོད་པ་རེད་འདུག་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ཨ་རི་བ་མང་པོས་གནད་དོན་དེའི་ཐད་སྐྱོན་བརྗོད་ཞུ་བཞིན་ཡོད་པ་དང་། ཡང་ཁག་ཅིག་ནས་དགའ་བསུ་ཡང་ཞུ་བཞིན་འདུག་ཨ་རིའི་ནང་ཕྱི་མི་གནས་སྤོ་བའི་དཀའ་ངལ་དེ་རྒྱུན་རིང་པོའི་ནང་ཆབ་སྲིད་ཚོགས་པ་གཉིས་ཀྱི་བར་རྣོ་ངར་ཅན་གྱི་རྩོད་གཞི་ཅན་ཞིག་ཏུ་གྱུར་ཡོད་པ་དང་། ད་ལྟ་ཡང་མུ་མཐུད་དུ་གནས་ཡོད་པ་རེད། ཡང་ཨ་མི་རི་ཀའི་ནང་འདི་ལོའི་ཟླ་བ་4་པའི་ནང་ཡུལ་ཐང་འཕར་ཆའམ་དབྱིན་སྐད་དུ་inflation་གྱི་ཚད་གཞི་དེ་བཞིན་5%་ལས་ཉུང་བ་འཕར་ཡོད་པ་དེ་ནི་འདས་པའི་མི་ལོ་2་ཀྱི་ནང་འཕར་ཚད་ཆུང་ཤོས་དེ་ཆགས་ཡོད་པ་དང་། དེས་རྐྱེན་པས་ཨ་རིའི་དབུས་དངུལ་ཁང་ནས་ཀྱང་བུ་ལོན་གྱི་སྐྱེད་རྣམས་གནས་སྐབས་སྤོར་རྒྱུ་མིན་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་ཡིན་ན་ཡང་རྩ་བའི་རྒྱལ་ཁབ་ཀྱི་ཡུལ་ཐང་འཕར་ཆའི་ཚད་གཞི་དེ་ད་ལྟ་ཡང་མཐོ་པོ་ཡིན་པ་དང་། ཚོང་ལས་པ་ཚོས་དཔལ་འབྱོར་ལ་མྱུར་སྐྱེད་ཡོང་ཐབས་སུ་བུ་ལོན་རྣམས་ཀྱི་སྐྱེད་མར་བཅག་རྒྱུའི་རེ་བ་གནང་གི་ཡོད་པ་རེད། ཡང་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་དང་ཉེ་འགྲམ་གྱི་ས་ཁུལ་ཁག་གི་ནང་ས་ཡོམ་འགུལ་ཚད་5.7་བྱས་པ་ཞིག་བརྒྱབ་ཡོད་པ་དང་། དེས་མི་མང་པོ་ཞིག་ལ་རྨས་སྐྱོན་དང་སྡོད་གནས་སོགས་ལ་གོད་ཆག་ཕོག་ཡོད་པ་རེད་འདུག་ད་ལན་གྱི་ས་འགུལ་གཙོ་བོ་འདི་རྒྱལ་སའི་ལྷོ་ཤར་དུ་ཆགས་པའི་ཆི་པའི་ས་ཁུལ་དུ་ཆགས་ཀྱི་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།